དེ་རིང་ཕྱི་ཟླ་9པའི་ཚེས་7རེས་གཟའ་ལྷག་པ་སྐུའི་བླ་གཟའ་ཉིན་མོ་དང་སྟབས་བསྟུན་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་པ་ལྔས་བརྟན་བཞུགས་བསྟར་འབུལ་གནང་བའི་སྐབས་སུ་༸གོང་ས་མཆོག་གིས་ཁོང་རང་ཉིད་ཀྱི་རྒྱུད་ལ་བྱང་ཆུབ་སེམས་ཀྱི་མྱོང་བ་བཅོས་མ་ཞིག་སྐྱེས་ཡོད་པའི་སྐོར་དང་། རིང་མིན་མོན་ཡུལ་དུ་ཆིབས་བསྒྱུར་བསྐྱང་རྒྱུའི་དགོངས་གཞི་ཡོད་པའི་སྐོར་བཀའ་ཕེབས་གནང་སོང་། གང་ལྟར་ང་རང་བྱང་ཆུབ་ཀྱི་སེམས་མྱོང་བ་བཅོས་མ་ཞིག་སྐྱེས་བསྡད་ཡོད་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཀྱི་མྱོང་བ་བཅོས་མ་ཅིག་ཡོད་པའི་ཐོག་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་དེ་ངས་ཉིན་ལྟར་རེ་བཞིན་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་ད་ད་རེས་སྐབས་སུ་བབ་པ་ང་ཨེ་ནི་ལས་དང་སྨོན་ལམ་གྱི་འབྲེལ་བའི་ཨེ་ནི་རྒྱལ་དབང་གི་མིང་ཐོགས་བསྡད་མཁན་ཅིག་ལ་སྐྱེས། བོད་རྒྱ་ཆེའི་མི་མང་ལྟ་ཅི་སྨོས། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་ཡིན་དེ་མཐའ་གཅིག་ཏུ་བོད་ཀྱི་དད་མོས་ཆེན་པོ་བྱེད་བྱེད་འདུག་ག་ད་ནི་ཉེ་ཆར་རང་ང་དེ་ད་ཟངས་དཀར་དང་ཨེ་ནི་ལ་དྭགས་སླེབས་བྱས་དེའི་ས་ཁུལ་ཁག་ཁ་ཤས་ལ་ཕྱིན་པ་རེད། མི་མང་ཚོའི་དད་འདུན་ཧ་ལས་པའི་ཤུགས་ཆེན་པོ་རེད། ད་ང་ཚོ་འབྱུང་འགྱུར་མོན་ལ་ཡར་ཅིག་འགྲོ་ཡག་གི་འཆར་གཞི་འདུག་བཏིང་གི་ཡོད། དེ་མོན་པ་ཚོས་ད་ག་ཁྱེད་རང་ཚོ་མོན་པ་ཁ་ཤས་སླེབས་ཡོད་རེད་ལ། དེ་དངོས་གནས་དྲང་གནས་ཀྱི་དཔེ་དད་དམ་གཡོ་བ་མེད་པ་བྱེད་བྱེད་དེ་འདྲ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བོད་ནང་དཀའ་ངལ་འཕྲད་བཞིན་པའི་ནད་ཡམས་དང་འབྲེལ་བའི་ཐོག་ཨ་ནི་མགོན་པོ་གང་ཉིད་མཆོག་ནས་སྨོན་ལམ་བསྐྱོན་རྒྱུ་ཡིན་ཞེས་བཀའ་ཕེབས་སོང་། ཨ་ནི་བོད་ནང་ལོགས་ལ་རྒྱ་མི་ཡིས་དམ་དྲག་ཞེ་དྲག་བྱེད་ཡག་ཅིག་རྒྱ་ནག་རང་ལ་ཡིན་ནའི་ནད་ཡམས་འགོག་དེ་ཞེ་པོ་ཅིག་དམ་དྲག་བྱེད་བསྡད་ཀྱི་འདུག་སོང་ད་དེ་རིང་ང་ཚོ་དེ་དགེ་བའི་རྩ་བ་ཨ་ནི་དེ་ནས་ཨ་ནི་གང་འཚམ་ཅིག་བོད་ནང་གི་ཅིག་ནད་ཡམས་དང་དེ་འདྲས་ཀྱི་བོད་ཀྱི་ཅིག་གི་རྐྱེན་ངན་པ་ཟློག་ཐུབ་ཡག་ཅིག་དང་རྐྱེན་ངན་ཞི་ཡག་ཅིག་གི་ཨ་ནི་ངས་ཡང་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚང་མ་ལོག་གི་སྨོན་ལམ་སྐྱོན་ཤོག་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་མཁན་གྱི་ཁོངས་སུ་ཨ་ནི་མོན་ཡུལ་བསྟན་མཐུན་རིག་གཞུང་གཅེས་སྐྱོང་ལྷན་ཚོགས་དང་མདོ་སྨད་མང་འབའ་བྱ་གསུམ། ད་ག་ནང་བཞིན་གྱི་བལ་ཡུལ་རྣམ་རྒྱལ་མཐོ་འབྲིང་དགེ་ལས་ཀྱི་སློབ་ཟུར་རྣམ་པ། ཨ་ནི་གཞིས་བྱེས་རྒྱལ་བ་ཇོ་ནང་པ། དེ་བཞིན་སིད་ནི་བོད་རིགས་མཐུན་ཚོགས་བཅས་ཚོགས་པ་ལྔའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་ཡོད་པ་རེད། གཤམ་ལ་ང་ཚོས་དེ་རིང་ཨ་ནི་བརྟན་བཞུགས་བསྟར་འབུལ་གནང་མཁན་གྱི་ཁོངས་སུ་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་དེ་རིང་བརྟན་བཞུགས་བསྟར་འབུལ་གནང་ཐུབ་པ་དེ་དང་འབྲེལ་བའི་ཐོག་ཨ་ནི་ཚོར་བ་ག་འདྲ་བྱུང་ཡོད་མེད་ཐད་ལ་ང་ཚོས་བཅར་འདྲི་ཞུ་གི་ཡིན། आज ऐसा लग रहा है कि बहुत, मतलब ज़िंदगी में मैंने बहुत कुछ अचीव किया जैसे लग रहा है। དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་གོ་སྐབས་བྱུང་བ་དེ་ནི་ངའི་མི་ཚེའི་ནང་ཧ་ཅང་གི་འཇོན་ཐང་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ངས་སྡིངས་ཆ་དེའི་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གཤམ་འོག་གི་ལས་བྱེད་ཡོངས་ལ་ངས་ཨ་རུ་ན་ཅལ་མངའ་སྡེའི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། आज मुझे यहाँ पर दर्शन करने के लिए मिला दलाई लामा जी का, इसलिए དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་དགའ་ཚོར་ཅན་གྱི་ཉིན་མོ་ཞིག་ལ་ངོས་འཛིན་གནང་གི་ཡོད། དེ་རིང་གི་ཉིན་མོ་དེ་ནི་ཧ་ཅང་གི་བརྗོད་དཀའ་བའི་ཉིན་མོ་ཞིག་ཀྱང་ཡིན། ངས་ཨ་རུ་ན་ཅལ་དང་རྟ་དབང་མི་མང་ཡོངས་ཀྱི་ཚབ་ཞུས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་བརྟན་བཞུགས་ཕུལ་ཡག་གི་གོ་སྐབས་དེ་འདི་འདྲའི་ཟིག་རག་ཡག་དེ་ཧ་ཅང་གི་དགའ་འོས་པ་ཅིག་རེད། རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་རྒྱལ་བ་ཇོ་ནང་པའི་ངོས་ནས་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཐེངས་ཁ་ཤས་ཕུལ་ཡག་གི་གོ་སྐབས་རག་པ་རེད། ཡིན་ན་ཡང་དེ་རིང་དམིགས་བསལ་གྱི་ཡང་བསྐྱར་འདི་འདྲའི་གི་རྟེན་འབྲེལ་དང་གོ་སྐབས་ཡག་པོ་ཅིག་རག་པ་ལ་ཧ་ཅང་གི་དགའ་ཚོར་ཆེན་པོ་དང་། ཨ་ནི་སྐྱབས་མགོན་གོང་ས་རིན་པོ་ཆེ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ཆེད་དུ་ཨ་ནི་སྐུ་ཚེ་125ལ་ཞབས་ཕྱི་གནང་ཡ་ལ་དེ་ལས་ལྷག་ཟིག་ང་ཚོ་ལ་དགའ་འོས་པ་དང་གཏམ་བཟང་ཅིག་ཡོད་མ་རེད། དེར་དཔེ་མི་སྲིད་ཡག་པོ་བྱུང་། འདི་ནང་ལོགས་ལ་ཡ་ང་ཚོ་རྣམ་རྒྱལ་གོ་ཀ་ན་སློབ་ཟུར་ཚོགས་པའི་ནང་ལོགས་ལ་ཡ་ཨ་ནི་ཧི་མ་ལ་ཡའི་བལ་ཡུལ་ནང་ལོགས་ཡོད་རྒྱུ་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་སློབ་ཟུར་མང་པོ་ཞིག་ཡོད་རེད། འདི་གའི་ཚང་མ་ལ་ཡ་ཨ་ནི་འདི་འདྲ་ཞིག་གི་གོ་སྐབས་ཡག་པོ་ཞེ་པོ་ཞིག་རག་ཡོད་རེད། འདི་ཡིན་ཙང་ཚང་མ་ལ་ཡ་དཔེ་མི་སྲིད་ཀྱི་ག་ལབ་དགོས་རེད། གོ་སྐབས་འདི་ཡག་པོ་ཅིག་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་དཔེ་མི་སྲིད་འདི་བརྟན་པོ་བཞུགས་ཡས་དང་འདི་གི་ཆེད་དུ་ཨ་ནི་ཡང་བསྐྱར་མ་འོངས་པ་ལ་ཨ་ནི་ལས་འགུལ་འདི་འདྲ་བརྩམས་ཐུབ་ཡས་ཀྱི་ང་རང་ཚོ་གི་ངོས་ནས་ཨ་ནི་སློབ་ཟུར་ཚོགས་པ་ངོས་ནས་ཨ་ནི་དམ་བཅའ་ཅིག་ཞུ་ཡས་ཀྱི་ང་ཚོ་གི་དམ་འབུལ་ཅིག་ཡར་ཞུས་ཡོད་རེད་བ། བརྟན་བཞུགས་དེ་ཧང་སང་ཡས་ཀྱི་དཔེ་ཡག་པོ་བྱུང་སོང་ཟེར་བ། ད་རང་ཞུ་བ་བརྟན་བཞུགས་ལ་སྐབས་སུ་ཨ་ནི་གནས་ཆུང་ཨེ་ ཁོ་ཕེབས་ད་ག་ནས་གནམ་གཤིས་དེ་ག་ཡག་པོ་བྱས་རེད། ད་ག་འདྲ་མི་མང་མང་པོ་ཞེ་པོ་འཛོམས་གནང་ཤག་དེ་ནས་དེ་ཚང་མ་བརྟན་བཞུགས་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་དེ་རེད། རིང་མིན་ཕྱི་ཟླ་9་པའི་ཚེས་15་ནས་ཚེས་16་ཉིན་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤེ་ཡ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཚོ་དབུ་མ་འཇུག་པའི་ཐོག་བཀའ་ཆོས་སྩལ་གནང་མཛད་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས།